ཧེ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་དེ་རིང་བརྙན་ཐུང་ཡིན་དུས་ཅིག་རྗེས་ལུས་ཐེབས་སོང་། དགོངས་འགལ་མེད་པ་བྱེད། འདུག་ཅིག་ལས་ཀ་བྱེད་ཀྱི་ཡོད་ཙང་ཨ་ནི་དུས་ཚོད་འདི་ཏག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 ་ཡ་ཆགས་མི་འདུག་བྱས་ཙང་ཨ་ནི་དེ་རིང་འདི་རྗེས་ལུས་ཐེབས་སོང་། དགོངས་འགལ་མེད་པ་བྱེད། ཨ་ནི་དེ་རིང་བརྙན་ཐུང་འདི་ག་འདྲ་ཞིག་བཟོ་བསམ་སོང་ལབ་ན། ད་ང་ལས་ཀ་བྱེད་དགོས་ར། ཨ་ནི་ལས་ཀ་བྱེད་ས་ས་ཆ་ཅིག་ཡོད། འོ་ནི་ངས་ཁྱེད་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་དེ་ལ་ད་ག་འདྲ་ཡོད་མེད་འོ་འདི་ཐོག་ལ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ཨ་ནི་ག་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཁྱེད་ཚོ་མཐོང་གི་རེད། ད་སྤྲིན་པ་ཅི་ཡང་མི་འདུག་ཨ་ནི་དེ་ལ་བལྟས་བྱས་ངས་དེ་རིང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ཁྱེད་ཚོ་ལ། ཨ་ནི་ཚང་མ་ལོ་སྙན་པོ་གནང་རེ་བ་ཡོད། ཨ་ནི་ད་ལྟ་འགྲོ་ཡིན་ན་ད་དབྱར་ཁ་རེད། དེ་ལ་ཨ་ནི་ཚང་མ་ལོ་བརྙན་ཐུང་སྔོན་ལ་ལབ་པ་ནང་བཞིན་ཨ་ནི་ད་ལྟ་ཚང་མ་ལོ་མགོ་དཔེ་ཡོད་རེད། ཨ་ནི་འོ་འདི་ཡས་ཨ་ནི་ངས་ས་ཆ་ཁོར་ཡུག་ཚང་མ་སྟོན་དགོས། ཨ་ནི་བྱས་ཙང་ལས་ཀ་བྱེད་ས་ཚང་མ་ལ་ཨ་ནི་འདུག་བཞིན་མགོ་དཔེ་ཡོད་རེད། ང་ལས་ཀ་འདུག་བཞིན་འགོ་བཙུགས་ཡིན། ཨ་ནི་ད་ལྟ་འདི་སྒང་ལ་ཨ་ནི་ད་འདི་རེད་དོ། དབྱར་ཁ་ར། ཨ་ནི་སློབ་གྲྭ་མང་ཆེ་བ་གུང་སེང་རེད། དབྱར་ཁ་གུང་སེང་སླེབས་འགྲོ་ཡོད་ར། ཨ་ནི་དབྱར་ཁ་སྐབས་སུ་ལ་ཨ་ནི་གོ་སྐབས་འདི་ཟིན་བྱས། གུང་སེང་དེ་གོ་སྐབས་ཟིན་བྱས། འདི་བཞིན་པར་ཊའིམ་ཇོབ་བྱེད་དགོས་བསམ་ས། པར་ཊའིམ་ད་ཞོར་དོ་ལ་ཡ་འོ་འདི་བྱེད་དགོས་བསམ། ཨ་ནི་བྱས་ན་ཨ་ནི་སོ་སོ་ལ་ཕན་ཐོགས་ནང་མི་ལ་ཕན་ཐོགས་ཡོང་གི་ར། ཨ་ནི་འོ་འདི་རྐྱེན་འོ་ད་འོ་འདི་རོ་བྱས་ནས་ཨ་ནི་ང་ལས་ཀ་འགོ་ཚུགས་དགོས་བསམ་སོང་། ཨ་ནི་ངས་དགེ་རྒན་ཚོ་ཨ་ནི་ང་ལས་ཀ་ག་བྱེད་ཡིན་མེད་ཨ་ནི་སྟོན་དགོས། ཡག་པོ་གཟིགས་རོགས་གནང་། ལ་ཁྱེད་ཚོ་མཐོང་གི་རེད། དེའི་གནམ་གཤིས་དཔེ་ཡག་པོ་འདུག་ད་ད། དངོས་གཞི་ན་ཕུ་ནེ་སྐོར་ནས་སླེབས་ད་ར། ཨ་ནི་ད་རྒྱ་ལམ་ཕྱིན་ནས་ཡ། དེ་ལ་འདུག་བཞིན་ཁང་པ་འདི་གཉིས་དེ་ཚོ་ཡི་རྒྱ་ལམ་བཟོས་བྱས་འདུག་བཞིན་ནས་ད་ད་ད། ང་རྒྱ་ལམ་ཕྱིན་སླེབས་པ་ཡང་ཕེ་ལྕགས་དཀར་དང་ལྕགས་ནི་ཆོ་མི་ལེ་ཧ་བ་ཡ། འདི་ཕྱིན་ན་ཡང་སྐོར་ར་ཡོད་རྒྱག་པ་དང་འོང་འདི་གི། ད་ང་མེ་འཁོར་སྒུག་ས་འགྲོ་ཡིན། དེ་སོང་ན་སླེབས་ཚར་ཡིན། ད་གནམ་གཤིས་དཔེ་ཡག་པོ་འདུག་དེ་ད། གནམ་གཤིས་ཡོད་ཚ་བ་ཚ་བོ་འདུག་དེ་རིང་། ཨ་ནི་དེ་ལ་རླུང་བུ་ཡག་འདུག་སྐྱིད་དྲགས། ད་ང་ཊམ་སྒུག་བསྡད་ཡོད་ད་ད། ད་མཐོང་གི་རེད། གནམ་གཤིས་དཔེ་ཡག་པོ་འདུག་ཡ། ད་ང་ཊམ་ཞོན་དེ་ནི་ཡར་འགྲོ་དགོས་རེད་ཡ་ལས་ཀ་ལ། ད་ལ་ག་རེ། ལས་ཀ་བྱེད་ས་རམ་ལས་འགྲོ་ཡོད་ར། ཨ་ནི་དེ་ནི་མ་རེད་ར། ང་ལས་ཀ་བྱེད་ས། འདི་ཞིག་གོམ་པ་སྐར་མ་5་བརྒྱབ་ན་ཨ་ནི་སླེབས་ཚར་རེད། འདི་ངའི་ལས་ཀ་བྱེད་ས་རེད། མིང་གཏོང་ངོ་ཡ། མིང་རྫིག་པོ་ཅིག་ཡོད་རེད་དེ། རོ་ཡལ་ཐའི། ད་ད་ལྟ་རྐུབ་བཀྱག་མང་པོ་བཞག་ཕྱི་ལོགས་ལ་ཡ། འདི་གང་ཚང་ངེད་ཀྱིས་འདི་བཟོས་པ་རེད། བཟོས་པ་རེད་ཡ། འདི་བྱས་ནི། འདི་བཟོས་ཚར་ཚང་མ་བྱས་ཚར་ར་ངས་ཁྱོད་ཚོ་སྟོན་གོ་ཡ། འདི་གང་ཚ་ཕ་ཆུ་སེ་ལས་ཅིག་ཡོད་རེད་སྦྱིན་བདག་ལ། འདི་གང་ཚ་དུ་བྱས་ནི་ག་རེ་བར་གར་དང་པན་ཀེག་དང་འདི། འདི་གང་ཚ་ཚང་མ་ཀླབ་རེད་ར། ཉི་མ་གཞས་འཁྲབ་ས་ནས་རྐྱང་རྐྱང་རེད། ཨ་ནི་ད་ནི་ནང་ལོགས་ལ་ང་ཟ་ཡིན། ཨ་ནི་ངེད་ཀྱི་ག་རེ། ཚ་བ་ཡི་ཚོ་ཐུག་དང་ད་ས་རམ་ལེ་ཟེ་ཡ་དེ། ང་འདི་ཟི་ནི་དང་པོ་འདི་ཚང་མ་གཙང་མ་བཟོ་རེད་ཡ། གཙང་མ་བཟོས་ཕྱི་ཅོག་ཙེ་ཕར་བཞག་ཆུར། ཚང་མ་བཞག་ཚང་མ་བྱས་ས་ར་ཡིན་ཁྱེད་ཚོ་སྟོན་གོ། ནང་ལོགས་འདི་ཅ་ལག་ཚང་མ་འདི་བཞག་ཕྱིར་ཁ་ཅིག་འདི་ར་སང་ཁ་པེ་རྒྱ་ཆུ་གསུམ་པར་ཁ་པེ་འོ་རེད་ཡ། འོ་འདི་གི། ཨ་ནི་ནང་ལོགས་ཚང་མ་བཟོས་ཚར་ཨ་ནི་ཁྱེད་ཚོ་སྟོན་གོ། ཨ་ནི་ངའི་ལས་རོགས་ཚང་མ་སྟོན་གོ་ཁྱེད་ཚོ་ལ། ཨ་ནི་ལྟད་མོ་སྐྱིད་པོ་བྱས་ནས་ལྟ་རོགས་གནང་། ཨ་ནི་དེ་རིང་ཉིན་མོ། ཨ་ནི་གནམ་གཤིས་ཡག་པོ་འདུག་ཨ་ནི་ཚང་མ་ལོ། སྐྱིད་པོ་བྱས་ནས་ཆུ་མང་པོ་བཏུང་། ཉི་མ་ཚ་བོ་ལ། ད་ད་གྲ་སྒྲིག་ཨོ་བྱེད་ས་རེད་ད་ཚང་མ་ད། ཨ་ནི་ག་རེ། ཨ་ནི་ད་ལས་ཉིན་དང་པོ་ལས་ཉིན་ར་ཁོང་ཚོ། ནི་འདི་བར་རེད། ཨ་ནི་ཚང་མ་ཚང་མ། ཨོམ་ནི་ཕ་འདུག་ཧའི་ཨོམ། ཧའི། ཨ་ནི་ད་ལྟ་ག་རེ། ཨ་ནི་ང་ཚོ་འདི་བོད་རིགས་ཅོ་ཅོ་ཅོ་ཟླ་བ་རེད། ཅོ་ཟླ་བ་པིས། ཧ་ལོ། མཁའ་འགྲོ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ནི། ད་ལྟ་ང་ཚོ་སྒོ་ཕྱེ་ཡོད་མ་རེད་ཡ། ཨ་ནི་ད་ལྟ་ཆུ་ཚོད་3པ་ལ་འགོ་ཚུགས་ར། ཨ་ནི་ཚང་མ་ནང་ལོགས་སྟོན་ས། ཨ་ནི་ཅེ་ནི་ནང་ལོགས་ལ་ད་ལོ་པ་ར་ཡོད། ཨ་ནི་ཅེ་ཁྲ་རེད་ཡ། ཚང་མ་ངས་ཅེ་ནི་ག་ལེ་ག་ལེ་སྟོན་གོ་ཁྱེད་ཚོ་ལ། ད་ད་ལྟ་ང་འགོ་ཚུགས་ས་རེད། བྱས་ཙང་ཕྱི་ལོགས་ལ་ལས་ཀ་ཡོད་རེད། ད་ནང་ལོགས་ལ་ཚང་མ་བཟོས་ཆེ་བོ་རེད། འོ་འདི་གི་སྒོ་ཕྱེ་ནི་ང་རང་ཟ་ཁང་འོ་འདི་གི་ནང་ལོགས་ལས་ཀ་དེ་ཚོ་སྤེལ་ཡོད་རེད། འོ་འདི་གི་ཚང་མ་མགྱོགས་པོ་མགྱོགས་པོ་བྱེད། ཚང་མ་ས་ས་ར་ནི་ཁྱེད་ཚོ་སྟོན་གོ། ཚང་མ་ཚར་སོང་། ཡང་ངའི་ཏིང་ཙེ་ཡིན་ཏེ། ཚང་མ་ཚར་སོང་། ད་ནང་ལོགས་ཟེར། ད་ཐ་མ་ད་ཚང་མ་ཚར་སོང་། ད་ང་གོས་ལོག་གོས་ལོག་བྱིན་མཁན་མ། ང་ཚོ་གོས་ལོག་འདི་གྱོན་ཡོད་དེ། ང་ཐའི་ཟ་ཁང་ཆེ་གོ་ར་ར་སོང་ན་ཨ་ནི་ཕྱི་ལོགས་ལ་འདི་གྱོན་ཡ་རེད་གོས་ལོག་འདི་བྱས་ནས་གོས་ལོག་བྱས་ཡིན། ཨ་ནི་ཁ་ལག་ཟ། ཨ་ནི་ལག་གོ་ཚོད་རེད། ད་ང་ཚ་ཚང་མ་ཚར་སོང་། གོས་ལོག་གྱོན་ས་ཡིན། ང་ཚོ་སྐྲ་ཡང་ནི་སྟོན་ཆོག་མ་རེད་ཡ། སུ་ནི་ག་ཅི་ལ་ན་ཡ། གྲོང་པ་ག་ཅིག་ཁ་ལག་ན་ཚོད་ན་ཚ་རེད། ནི་འོ་འདི་ཡ། ཅུ་རུ་རི་ད་མ་རེད། ད་ཁ་ལག་ཟ་འགྲོ་ཡིན། འདི་བར་རེད་ཡ། བར་གཏོང་ཡ་དང་འདི་བཞག་ས་རེད། ཟ་ཁང་འདི་ནི་མ་འགོ་ཚུགས་ཏེ། ཇི་མ་དང་ཟ་ཁང་གང་ཚང་མ་སྐར་མ་རེད། ནི་ཆུ་ཕ་གི་དང་། འདི་ཟ་ཁང་ཡག་པོ་རེད། ཐའི་ལེན་ཏི་ཞིག་གོ་བོད་པ་འགྲོ་ཡོད་ས་རེད་ཡ། ག་ཅི་ལབ་ན། སངས་རྒྱས་བཅོམ་ལྡན་འདས་ད་ཁ་ལོར་ད་ཚང་མང་ཞིག་གཅིག་པ་འགྲོ་རེད་ཤི་ཡ། དེ། ཨ་ནི། ད་ཟ་ཁང་འདི་འགྲོ་རེད། ཐབ་ཚང་ནང་ལོགས་འདི་འགྲོ་རེད་ར། ཁ་ལག་གྲ་སྒྲིག་བྱས་ནས་བཞག་བཞག་ད་ལྟ་ཁ་ལག་སྟོན་གོ། འདི་ཚོ་ཡང་མ་རྒན་བཟོས་བཞག་དེ་རིང་། དེ་མོ་གི་ཁ་ལག་འདི་བཟོས་བཞག་ཨ་ནི་མོ་ཡ། ཨ་ནི་ང་ཚོ་ག་ཅིག་ཤེབ་ཡོད་ན་མེད་ན་མོ་རེད་ཡ། བིག་ཤེབ་རེད། ཚང་མ་ཐའི་ལེན་ག་ཅིག་རེད་ཡ། ཨ་ནི་འདི་བོད་པ་ཤེབ། བཀྲ་ཤིས་བདེ་ལེགས། ང་ཚོ་ཡ་ཐའི་ལེན་ད་ཡང་ཁ་ལག་རྒྱག་ག་དེ་ཞིམ་མདོག་དེ་རིང་ཅི་ཀིན་ཨ་ཅག་གིས་བཟོས་རེད་འདི། ཅི་ཀིན་མ་རེད། ཕིཤ་རེད། ཕིཤ་འོང་། ཕིཤ་ཀ་རི། ཨ་ཅག་གིས་བཟོས་རེད། ཐ་ཡ་ཤི། ཡམ་ནུ་ཌལ། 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 Broccoli boil. མ་པེ། ད་ཏིས་ཕྱིན་ང་ཚོ་ཁ་ལག་ཟ་ཡིན། ད་ལྟ་ནི་རོགས་པ་ཅིག་སླེབས་འགྲོ་ཡ། ཨ་ནི་གཞན་པ་འདི་ཡོད་ད་རང་དེ་རིང་གུང་སེང་རེད་ཚང་མ་ལོ། ཨ་ནི་ད་རོགས་པ་དེ་ལིག་རང་ཁ་ལག་ཟ་ཡིན་ཚང་མ། ཨ་ནི་ཁ་ལག་ཟ་ས་ནི་རྗེས་ཡོང་། ཁ་ལག་ཟ་ར་ང་འདི་བྱས་ཡིན་ད་འགོ་ཚུགས་གོ་ར། ཨ་ནི་འོ་འདི་གི་ཨ་ནི་ང་འདི་བྱས་ནི་བི་ཌིའོ་རྒྱག་རང་མ་རེད། ལྟད་མོ་ཟ་རང་མ་རེད། ཨ་ནི་ལས་ཀ་ཚར་ནི་རྗེས་ཡོང་ཚང་མ་ལོ། ཨ་ནི་ཚེ་རིང་། Love you. ཨ་ནི་འདི་ད་ལྟ་རང་ཤེབ་གསར་པ་རེད། མོ་མི་སིས་ཨོམ། Manager. World Manager 2022. Hi ཨོམ། สวัสดีค่ะ. สวัสดีค่ะ. Okay. ད་ང་ཚོ་ཁ་ལག་ཟ་ཡིན། ཧེ་ལོ། ད་ང་ད་ལྟ་ལས་ཀ་ཚར་སོང་ར། ད་ཆུ་ཚོད་10་ཡོལ་ཚར་ཤག་ཨ་ནི་ད་ལྟ་རང་ཚར་སོང་། ད་ཕར་འདུག་བྱས་ནང་ལོགས་འགྲོ་ཡ་ཡིན། ཨ་ནི་ ཨ་ནི་ད་དེ་ལ་སྙིང་རྗེ་མོ་དཔེ་ཡོད་དེ། ངའི་ཨ་ནི་ས་ཆ་ཕ་ཆུ་སའི་དེ་ལ་ཡོད་རེད། ཆུ་ཡོད། ཨ་ནི་འདི་ཕ་ཆུ་སའི་ལ་ཡོད་ར། ནི་འདི་ཆུ་དང་འདི་ཆུ་དེ་ཐག་ག་ཙ་ལ་གོ་ན་ཚེ་གློག་འབར་གྱི་རེད། སྙིང་རྗེ་མོ་དཔེ་རེད། ད་ལྟ་དེ་སིག་ན་འུ་ཆ་མིན་ད། ཨ་ནི་འོན་འདི་གི་ངོ་མ་རེད། ཡིན་ནའི་གློག་འབར་གྱི་རེད། སྙིང་རྗེ་མོ་རེད། གནམ་ད་ད། ཚེ་དང་མི་ཚེ། ཨ་ནི་ནང་མེ་འཁོར་ལ་ལ་འདི་སྐར་མ་གཉིས་འདུག་འདུག་ཨ་ནི་ཡོང་དུ་ཕྱིན་ནས་ད་ལྟ་ནང་འགྲོ་ཡིན་ང་། ད་ང་མེ་འཁོར་སྒུག་ས་ལ་སླེབས་ཡ། ཨོ། གནམ་གཤིས་དཔེ་ཡག་པོ་འདུག་ཕྱི་ལོགས་ལ་ཡ། དགོང་དག་ཡིན་ནའི་ཨ་ནི་ག་རེ། གནམ་གཤིས་ཡག་པོ་དེ་རེད་ཤག་རླུང་ཡག་པོ་དཔེ་རྒྱག་འདུག་ཡ། ཨ་ནི་ད་ད་ལྟ་ང་འདུག་ཕྱིན་ད་ནི་ཕར་ཚུར་རེད། ད་ད་ལྟ་ང་མེ་འཁོར་ནང་འཛུལ་ས་ཡིན་པ། ཨ་ནི་མེ་འཁོར་ནང་འཛུལ་འདི་ར། ལམ་ཁ་ལ་ང་བོད་པ་ཨ་ཅག་ཅིག་ཐུག་སོང་། སྟོན་དགོས་ཟེར་ལ། བཀྲ་ཤིས་བདེ་ལེགས། ད་ད་ཨ་ཅག་ད་ཡར་ཐག་རིང་པོ་འགྲོ་ཉེ་རེད། ང་ད་ཐེངས་མ་གཉིས་རྗེས་ལ་བབས་པ་རེད། ཨ་ནི་ཚང་མ་ལ་ནང་འགྲོ་ནས་འདུག་གོ། ནོར་བུ་ཡོད་ཆ་བྱ་བ་ཡ། ད་ད་ཚང་མ་ནོར་བུ་ནོར་བུ་ཞིག་ལང་ག་ཨོ་ཞིག་ན། ཐ་མ་དེ་ནང་ལས་ས་ཡ་ང་ཀ་ལེ་ཁོ་སི་ཐ་ད། ཨོ་ད་ནང་ལས་ས་ཡ་ཀ་ལེ་ཁོ་སི་ནང་ལ། སྒོ་ཞིག་ད་ཟུག་རྒྱག་སི་ད་ནི་དམ་དམ་ཉིན་ནི། ཨོ། ཨ་ལེ་ཁ་སི་ད་སྐྱིད་པོ་ཞིག་ཉལ་རེད། ད་དེ་ངའི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། ཚང་མ་ཤ་ཉེ་ལ་ཚང་མ་ལོ་ལ། ཨ་ནི་དེ་རིང་བརྙན་ཐུང་ངས་ག་རེ་བཟོས་ཡིན་པས་ད་ཨ་ནི་ག་འདྲ་རོ་བཟོས་ད་ལས་ཀ་ཐོག་འདུག་བཞིན་བཟོས་རེད། ཨ་ནི་ཚང་མ་ལོ་ཉེ་བོ་གནང་ཡོང་རེ་བ་དང་དགའ་བོ་བྱུང་ཡོང་རེ་བ་ཡོད་ར། ཨ་ནི་ཡང་ང་ཚོ་རྗེས་མ་གི་བརྙན་ཐུང་འདི་ལ་མཇལ་ཡོང་། ཨ་ནི་འདི་བར་དུ་ཨ་ནི་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་དེང་སང་ཨ་ནི་གནམ་གཤིས་ཚ་བོ་རེད། དབྱར་ཁ་དུས་ཚོད་ཡིན་ཙང་ཨ་ནི་ཚང་མ་ལོ་ལ་ཆུ་མང་པོ་གཏོང་རོགས་བྱེད། ཆུ་བཏུང་ན་ཡག་པོ་ཡོད་རེད། ཨ་ནི་ཡ་ཡ། ཨ་ནི་ཚེ་རིང་ཚང་མ་ལོ།